ཡ་ད། ལྷན་རྒྱས་ཚང་མ་ལོ་ལ། དུས་གསུམ་བདེ་ལེགས་བྱས་ཞེས་ཞུ་ཡ་ཡིན། ཨ་ནི། ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་རུ་ཡིན། ལྷན་རྒྱས་ཚོ་ཡང་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ད་ཡུན་རིང་པོ་རྗེས་ལ་རེད། ཐད་གཏོང་ཅིག་སླེབས་ཡིན་པ། དེ་ཡོང་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་ད་ལྟ་ང་ལ་དུས་ཚོད་ཞེ་པོ་ཅིག་འདུག་ཏོག་ཙམ་ང་ནང་ནས་མར་ཐོན་ཡ་སྔ་དྲགས་འདུག་ཨ། དེ་ནས་ཆུ་ཚོད་ཕྱེད་ཀ་ཞིག་འདུག་ད་ཆུ་ཚོད་ཕྱེད་ཀ་ཟེར་འཕྲོ་བརླག་མ་བཏང་བྱས་ནམ་རྒྱུན་ནང་བཞིན་ཅིག་གི་རྣམ་པ་ཚོ་མཉམ་དུ་ཅིག་གི་རྒྱ་ལས་མ་ལས་ཅིག་འདུག་ན་བསམ་ས་འདྲ་བོ་ཅིག་དྲན་སོང་། སོང་ཙང་ཐད་གཏོང་འདི་སླེབས་བཞག་ཡིན་པ། ཨ་ནི་རྣམ་པ་ཚོ་ལ་ཞུ་ཡ་གཅིག་ནང་ལོགས་ལ། ང་རང་ཚོ་སྐུ་ཡི་སྤྱི་འཐུས་སྐུ་ངོ། ཨ་ནི་ཨ་འབྲུག་ཚེ་བརྟན་ལགས། སྦྲགས་བྱས་བར་སྐབས་བཅས་ལ། ཨ་ནི། སྤྱི་ཚོགས་དྲ་ལམ་ནང་ལོགས་ལ་གནས་ཚུལ་མང་པོ་ཞིག་བྱུང་བ་རེད། དེའི་ནང་ནས་དམིགས་བསལ་གྱི་གནས་ཚུལ་འདི་གླེང་སློང་ཐག་ཏུ། ངའི་ཐད་ཀར་རྒྱང་སྲིང་ཞིག་ཕྱིན་རྗེས། ཆོས་ལུགས་ལྔ་གི་བླ་མ་བླ་ཆེན་རྣམ་པ། ཆོས་ལུགས་ལྔ་གི་གྲྭ་པ་རྣམ་པ་ཚོ། ཨ་ནི་དམིགས་བསལ་གྱི་སྒོ་མང་གྲྭ་ཚང་གི་ཨ་ནི་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་ལ་ཡང་འབོད་སྐུལ་ཅིག་ཞུས་པ་ཡིན། ཨ་ནི་འབོད་སྐུལ་ཞུ་བ་ནང་བཞིན་གཅིག་གི་སྒོ་མང་གྲྭ་ཚང་ངོས་ནས་དགོངས་པ་ཅིག་བཞེས་བྱས། ད་རེས་སྐུ་ངོ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ལ་ཡ། དགོན་པ་ལ་ཡ་བསྡད་ཆོག་ཡ་གི་ལམ་ཁ་འདྲ་བོ་ཅིག་སྟོན་པ་འདི་ལ། ཨ་ནི་ངས་ཀྱི་རྒྱ་ཆེ་བོད་མི་མང་སྤྱི་ཡིན་པའི་མི་མང་གི་ཁོངས་གཏོགས་ནང་ལོགས་ལ་བོད་མི་ཅིག་ཡིན་པའི་ཆ་ནས། སྒོ་མང་གྲྭ་ཚང་གི་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་ཡ་ཅིག་གི་ག་རེ་ཟེར་བ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བསྒྱུར་བཅོས་དང་གསར་གཏོད་འདི་འདྲ་མང་པོ་ཅིག་མཐོང་ཡ་རོགས་འདུག་སོང་ཙང་དཔེ་མ་སྲིད་དགའ་པོ་བྱུང་། དེ་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ད་ལྟ་ཐུག་ཐུག་ནང་ལོགས་ལ། བཀའ་ཤག་སྐབས་17པ་སླེབས་དགོས་ས་ཡོད་ད་ང་ནོར་མེད་པ་ཡིན། ཨ་ནི་ད་རེས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ག་རེ་འདྲ་བོ། སོ་སོ་ངོས་ནས་ནི་སྤྱི་ཚོགས་དྲ་ལམ་ནས་མཐོང་ཡ་བྱུང་ལབ་པ་ཡིན་ན། ཨ་ནི། ལོ་ལྔ་རིང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་དམིགས་བསལ་གྱི་ཨ་ནི་བཀའ་ཤག་དེ་ག་ནང་བཞིན་གྱི་འོས་འདེམས་བྱུང་རྗེས་གསར་དུ་ཕེབས་བཞག་པའི་གི་སྲིད་སྐྱོང་ཚང་མ་ལོགས་ལ། སྒྲིག་འཛུགས་སོ་སོ་ངོས་ནས་ནི་དཔེ་བཞག་ན་ཕྱི་དྲིལ་ལས་ཁུངས། ནང་སྲིད་ལས་ཁུངས། དེ་ག་ནང་བཞིན་དཔལ་འབྱོར་ལས་ཁུངས། ད་གང་ལྟར་ཚོགས་པ་སྐྱིད་སྡུག་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་། དེ་ག་ནང་བཞིན་ལས་ཁུངས་ཁག་ཚང་མ་ལོག་གིས་ལོ་ལྔ་ཞབས་ཕྱི་ཞུ་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཆེ་ཆེ། ཞལ་ལག་སྟབས་བདེ་ཅིག་ཕུལ་ཡོད་ཅེས། མཛད་སྒོ་འདི་འདྲའི་ཅིག་ཚོགས་བཞག་དེ་ག་ནང་བཞིན་གཅིག་གི་གསར་དུ་བདམས་བཞག་པའི་གི་མི་མང་ངོས་ནས་བདམས་བཞག་པའི་གི་སྲིད་སྐྱོང་ལ་ལོ་ལྔ་ཡང་བསྐྱར་སྲིད་སྐྱོང་བྱེད་ཡ་གི་གོ་སྐབས་གནང་རག་པ་འདི་ལ་ཚོགས་པ་སྐྱིད་སྡུག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ག་ནང་བཞིན་གཅིག་གི་གཞུང་ཞབས་ཀྱི་སྒྲིག་འཛུགས་ཀྱི་ཨ་ནི་ལས་ཁུངས་ཁག་ནས་འཚམས་འདྲི་ཞུ་བ་གི་བརྙན་ཐུང་དང་ཨ་ནི་ཅིག་འདི་འདྲའི་ཁག་མང་པོ་ཅིག་མཐོང་ཡོང་འདུག་ད་དེ་དམིགས་བསལ་གྱི་ད་རིང་ཡང་འགྱུར་བ་ཆེན་པོ་ཅིག་དམངས་གཙོ་གི་འགྲོ་སྟངས་ཐོག་ནས་འགྱུར་བ་ཆེན་པོ་ཅིག་མཐོང་སོང་། སོང་ཙང་དེ་ལ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རྣམ་པ་ཚོ་གི་གཅིག་གི་ དམངས་གཙོ་གི་ལམ་ལུགས་ངོས་ནས་ནི་གསར་གཏོད་དེ་ཚོ་བྱས་བཞག་པ་འདི་མ་འོངས་པ་ལ་མུ་མཐུད་ནས་གནས་ཐུབ་པ་དང་། མ་འོངས་པ་ལ་བཀའ་ཤག་སུ་འདྲ་བོ་ཅིག་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲིད་སྐྱོང་སུ་འདྲ་བོ་ཅིག་ཕེབས་ཀྱི་ཡོད་ན། ད་འདི་མུ་མཐུད་ནས་གནས་དགོས་ཡ་འདི་གནད་འགག་ཆེན་པོ་དང་གལ་གནད་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་འདི་ཚོ་ཡོང་བ་གི་སོ་སོ་ངོས་ནས་ནི་རེ་བ་དང་ཡིད་ཆེས་རུ་ཞུ་བསྡད་ཀྱི་ཡོད། དེ་དང་མཉམ་དུ་ལ། ད་ད་རིང་ཨ་ནི་ལོ་ལྔ་བསྐྱར་དུ་མི་མང་ངོས་ནས་ནི་ཡིད་ཆེས་དང་རེ་བ་གནང་བྱས། བདམས་ཐོན་བྱུང་བཞག་པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་དམ་འབུལ་གྱི་མཛད་སྒོ་ནང་ལོགས་ལ་གསུང་བཤད་དང་སྦྲགས་བྱས། གསུང་བཤད་འདི་གི་དོན་ཆེན་གཙོ་བོ་ད་གསུམ་བཞི་ཅིག་དེ་ནི་མར་གསུངས་ཡོད་རེད། ཆབ་སྲིད་ཀྱི་སྒང་ནས་ཕྱག་ལས་གནང་ཡག་དང་། ད་ག་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་སྦྲགས་བྱས། ཨ་ནི་ཕྱག་ལས་གནང་ཡག་དེ་འདྲའི་མང་པོ་ཅིག་གི་ད་གང་ལྟར་མང་པོ་ཟེར་ནས་མང་པོ་ནང་ནས་གལ་ཆེ་ཤོས་གསུམ་བཞི་ཅིག་གི་སྒང་ལོགས་ལ་གསུང་བཤད་ཅིག་གནང་ཡོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ངེས་པར་དུ་ཨ་ནི་ཁོ་རང་ལོ་ལྔ་བཞུགས་རྗེས་རིང་ག་ལ་ཁོ་རང་གིས་གནང་ཐུབ་པ་དང་ཁོ་རང་གིས་རྒྱུ་འབྲས་བསྟན་ཐུབ་པ་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་བྱས་ཙང་། ད་དེ་ཡང་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ཚར་བའི་རྗེས་ལ་ག་ལ་བ་རེད། ད་ཅིག་ལྡོག་ཕྱོགས་ནས་རྐྱང་རྐྱང་ཅིག་མ་ལྟ་བ་བྱས། མཚམས་མཚམས་ལ་ཁ་ཡོད་ལག་ཡོད་ལ་དངོས་གནས་དྲང་གནས་ཅིག་གི་སྐད་ཆ་ཅིག་བཤད་བཞག་པ་ཡིན་ན། ཨ་ནི་ང་རང་ཚོ་གི་སྲིད་སྐྱོང་གསར་པ་ཕེབས་པ་དེ་ལ་གསར་པ་མ་རེད། ད་ག་ད་སྲིད་སྐྱོང་བསྐྱར་དུ་བདམས་ཐོན་བྱུང་བཞག་པ་དེ་ལ་ཡང་ཕན་ཐོགས་ཅིག་ཡོང་གི་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། ག་ཟེར་ན་2020ནང་ལོགས་ལ་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ཀྱི་ཨ་ནི་བཀའ་མོལ་འདི་འདྲས་ཅིག་གནང་བྱས། ལོ་ལྔ་རིང་ག་ལ་2020ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ན་བདམས་ཐོན་ཅིག་བྱུང་བ་རེད། སོང་ཙང་2020ནས་2026བར་དུ་ནང་ལོགས་ལ་ལོ་ལྔ་རིང་ག་ལ་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས། ད་མི་མང་ངོས་ནས་ནི་མ་བྱུང་བ་ཡིན་ན་འདྲ་འདུག་ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ངོས་ནས་ནི་མ་བྱུང་བ་ཡིན་ན་འདྲ་འདུག་གང་ལྟར་ཁོ་རང་གི་འབོད་སྒྲ་2020གི་འབོད་སྒྲ་འདི་སྒང་ལོགས་ལ་རྩ་བ་རང་ནས་བབས་ཐུབ་ཡོད་མ་རེད། སོང་ཙང་ད་རེས་དེ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་དུ་རུ་སྲིད་སྐྱོང་གི་དམ་འབུལ་ཞུ་དུས་ཨ་ནི་གསུང་བཤད་གནང་བཞག་པ་དེའི་ནང་ནས་གལ་ཆེ་ཤོས་ཆབ་སྲིད་སྒང་ལོགས་ལ་བོད་རྩ་དོན་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་སྦྲགས་བྱས་དེ་འདྲའི་སྒང་ལོགས་ལ་ཨ་ནི་ཕྱག་ལས་ཤུགས་ཆེ་ཡ་ཅིག་གནང་གི་ཡིན་ཆེ་ཡ་ཅིག་དམ་འབུལ་ཕུལ་བ་ནང་བཞིན་བྱེད་ཀྱི་2026ནས་2031བར་དུ་ནང་ལོགས་ལ་སྒྲུབ་པ་གི་ཁོ་རང་ངོས་ནས་ནི་སྒྲུབ་པ་གི་རེ་བ་དང་ད་ག་ནང་བཞིན་བྱེད་ཀྱི་ཡིད་ཆེས་ཅིག་གནང་གི་ཡོད། དེ་ལ་ཡ་ཁོ་རང་ངོས་ནས་ནི་དམ་འབུལ་ག་རེ་ཕུལ་བ་ཡིན་ན་དམ་འབུལ་ཕུལ་བ་ནང་བཞིན་བྱེད་ཀྱི་ཕྱག་ལས་གནང་རོགས་གནང་བྱས་ཅིག་འབོད་སྐུལ་ཅིག་ཡིན། ཨ་ནི་ད་རེས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་སྤྱོད་མ་མཐུན་པ། ལྟ་བ་མ་མཐུན་པ། ཆབ་སྲིད་ཀྱི་ལྟ་སྣང་མཐོང་ཕྱོགས་མ་མཐུན་པ་མང་པོ་ཡོད་རེད། ཡོང་ཆོག་རེད། ཡོང་དགོས་ཀྱི་ཡོད་རེད། སོང་ཙང་འདི་འདྲའི་སྒང་ལོགས་ལ་སོ་སོ་འདྲ་བོ་བྱས་ན་དོགས་པ་དང་སྣང་བ་རྣམ་རྟོག་གང་ཡང་མེད། གང་ཟེར་ནས་ཞུ་བ་ཡིན་ན། རིགས་གཅིག་གིས་ད་ཧ་ལམ་མ་སོང་ན་ང་དང་ང་འདྲ་བོ་མང་པོ་ཡོད་རེད། དཔེ་བཞག་ན་ང་བྱས། བསྟན་འཛིན་ལུང་རྟོགས་བྱས། བསྟན་འཛིན་ཡེ་ཤེས་བྱས། དེ་འདྲ་མང་པོ་ཅིག་ཡོད། ད་མིང་བགྲང་འདྲ་བོ། དེའི་ནང་ནས་དམིགས་བསལ་གྱི་གཏམ་ཚེ་འདྲ་བོ་བྱས་ན། ད་ཁོ་གཉའ་ཆག་ཚར་ཚར་རེད། ཁོ་འཁུམས་ཚར་རེད། ཁོ་འགྱུར་བ་ཐེབས་ཚར་རེད་གསུང་མཁན་དེ་འདྲ་དང་དགོངས་པ་བཞེས་མཁན་དེ་འདྲ་མང་པོ་ཡོད་ཀྱི་རེད། ཡོད་ཆོག་ཡོང་ཆོག་རེད། དམངས་གཙོ་རེད། སོ་སོ་སོ་བསམ་བློ་བཏང་ཆོག་རེད། ཡིན་ན་གཏམ་ཚེ། 2016། ཨོ་དགོངས་དག་2019ནང་ལོགས་ལ། ཐོག་མ་དང་པོ་དེ་2019་གི་ཕྱི་ཟླ་6་པ་ནང་ལོགས་ལ་ཐད་ཀར་རྒྱང་སྲིང་ཅིག་ཐོན་པ་རེད། དེ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་འགྱུར་བ་སྤུ་ཙམ་མེད། སོ་སོ་ལངས་ཕྱོགས་དང་སོ་སོ་བསམ་བློ་བཏང་ཕྱོགས་ནང་ལོགས་ལ། ད་ཡིན་ན་2020་ནས་2022 23་བར་དུ་ནང་ལ་གང་ལྟར་2022་ནས་ཨ་ནི་སོ་སོ་ངོས་ནང་ནས་ཐད་ཀར་རྒྱང་སྲིང་ནང་ལ་ཐོན་དུས། སྐད་ཆ་བཤད་སྟངས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད། ད་དེ་འགྱུར་བ་བཏང་དགོས་ཡ་དེ་སྤྱི་ཚོགས་རང་ལ་ཡང་བསམ་བློ་ཅིག་བཏང་བྱས། སོ་སོ་འདྲ་པོ་བྱས་ན་ཁ་གི་སྤྱི་ཚོགས་གཅིག་སྒྲིལ་ཅིག་བྱུང་ན་སྤྱི་ཚོགས་རུག་རུག་ཅིག་བྱུང་ན་བསམ་བསམ་འདྲ་པོ་ཅིག་དྲན་བསྡད་མཁན་གྱི་གང་ཟག་ཅིག་ཡིན་དུས། སེམས་པ་ནང་ནས་དྲན་པ་ཙམ་མ་ཡིན་པ། དོན་དངོས་ཡོད་དེ་རུ་ལག་ལེན་ལ་ཡ་འཁེལ་ཐུབ་པ་ཅིག་གི་ཆེད་དུ་ལ་འགྱུར་བ་ཅིག་བཏང་བཞག་ཡོད་མ་གཏོགས། ནུས་ཤུགས་སྒང་ལོགས་ལ་འགྱུར་བ་འགྲོ་བ་དང་། ལྟ་བ་ལངས་ཕྱོགས་འགྱུར་བ་འགྲོ་བ་འདི་འདྲའི་སྤུ་ཙམ་མེད། སྤུ་ཙམ་མེད། ད་རྣམ་པ་ཚོ་ལ་འདི་ཞུ་བསྡད་དགོས་རྒྱུ་མཚན་ག་ཡེ་ཅིག་མེད། འདི་ཡིན། གང་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་ནང་བཞིན་བྱས་བྱས་ང་ཡི་མི་གཅིག་རེད་བ། དཀའ་ངལ་མང་པོ་ཅིག་འོག་ལ། ཨ་ནི་གནས་ལུགས་གནས་སྟངས་མང་པོ་ཅིག་འོག་ནས་འཚར་ལོངས་ཆགས་ནས་ཡོང་བཞག་པའི་གང་ཟག་ཅིག་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཡི་ཁྱེད་རང་ཚོ་ནང་ནས་གཅིག་གིས། ད་ཁྱེད་རང་ཚོ་ཟེར་དུས་ཙམ་པ་ཁྱེད་རང་ཚོ་ཚང་མ་ད་ཡིན་གྱི་མ་རེད། ཁྱེད་རང་ཚོ་ནང་ལ་རིགས་གཅིག་འདི་འདྲ་ཡོད་ཀྱི་རེད་བ། དུག་ལོག་གསར་པ་དང་ལྷམ་གོག་གསར་པ། ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་ཞེ་པོ་ཅིག་སྒུག་ནས་བསྡད་བསྡད་མཁན་གང་ཟག་ཅིག་འདི་ག་དུས་རེད་ཟེར་ན་ལོ་གསར་ལ། ཨ་ནི་ལོ་གསར་ལ་ཕ་མ་ཚོ་གིས་དུག་ལོག་གསར་པ་ཅིག་ཉོས་ཡོང་གི་རེད་བསམ་བྱས་འདི་སྒུག་བསྡད་མཁན་གང་ཟག་འདི་འདྲ་ཅིག་ཡིན་ནའི་སོ་སོ་གི་ནང་མི་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། སོ་སོ་ཕ་མ་དཔལ་འབྱོར་གནས་སྟངས་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འོག་ལ་བསྡད་བསྡད་མཁན་གྱི་གང་ཟག་ཅིག་རེད། ངའི་པཱ་ལགས་གྲོངས་མཁན་དང་ཨ་མ་ལགས་གྲོངས་མཁན་གཉིས་དེ་གིས། ང་ཚོ་སྤུ་གུ་ཚོ་ལ་ང་འདྲ་བོ་གཅིག་ལ། ལོ་གསར་ལ་རྔན་པ་དུག་ལོག་གསར་པ་ག་རེ་ཡོད་ལབ་ན། ཧ་པན། གོས་ཐུང་ཆ་ཚང་མ་རེད་ད། ཧ་པན་འདི་འདྲའི་གཅིག་དང་། ཨ་ནི་སྐབས་དེ་དུས་ཧ་ཝའི་ཅ་པལ་ལབ་ནི་སྐད་གྲགས་ཆེན་པོ་ཞེ་པོ་རེད། ཧ་གོ་ཡ་མ་རེད་ད། ཧ་ཝའི་ཅ་པལ། འདི་འདྲས་ཅིག་ཉོས་ནས་སྤུ་གུ་ཚང་མ་ལ་སྤྲད་ཀྱི་རེད། ཧ་པན་འདི་དང་ཧ་ཝའི་ཅ་པལ་དེ་གཉིས་སྔས་མགོ་འོག་ལ་བཞག་བྱས། གནམ་གང་ཉིན་མོ་འདི་གཉིད་ཤོར་གི་མེད། གཉིད་མ་ཤོར་བའི་རྒྱུ་མཚན་འདི། ཞོགས་ཀས་ནམ་ག་དུས་ཐང་ཡོང་ད། ཧ་པན་གསར་པ་འདི་དང་། ཅ་པལ། ཧ་ཝའི་ཅ་པལ་འདི་གོན་ཡ་རག་ཡོང་བསམ་བྱས། ཨ་ནི་གཉིད་མ་ཤོར་ནས། དེ་འདྲའི་ཕྱིར་སྒུག་བསྡད་མཁན་གྱི། རྣམ་པ་ཚོ་ནང་བཞིན་བྱས་བྱས། ཨ་ནི་དཀའ་ངལ་འདི་འདྲའི་ཅིག་འོག་ནས་འཚར་ལོངས་ཆགས་བྱས་སླེབས་བཞག་མཁན་གྱི་གང་ཟག་ཅིག་ཡིན་དུས། ལྟ་བ་བརྟན་པོ་ཡོད། ཆོལ་ཁའི་ཞེན་ཁོག་འཁྱེར་བསྡད་མཁན་ཡིན། ཆོལ་ཁ་ལ་ཡ་དགའ་པོ་བྱས་བསྡད་མཁན། བསམ་ཤེས་བྱས་བསྡད་མཁན་གྱི་མི་ཅིག་ཡིན། ད་དེ་ཡིན་བྱས་བྱས། ཨ་ནི་ཨ་ཁུ་ནེ་ཙོ་ནང་བཞིན་བྱས་བྱས་མ་ཎི་བགྲངས་ནས་འགྲོ་བསྡད་པ་ཡིན་ན། ཏན་ཏན་ཁོ་རང་ཆོས་ཡོད་མ་རེད་རོ། སོ་སོ་ངོས་ནས་ནི་དེ་ཡིན་པ་གི། ག་རེ་ཟེར་བ་རེད། ཁུངས་དང་མ་སོང་ན། མང་པོ་ཅིག་སྐྱེས་ཡོད། སོ་སོ་ཆོལ་ཁ་ལ་ཞེན་ཁོག་དང་ཆོལ་ཁ་ལ་དགའ་མོས་བྱེད་མཁན་གྱི་གང་ཟག་ཡིན་པའི་གི་ལས་ཀ་མང་པོ་ཅིག་བྱས་ཡོད། ད་དེ་ག་རེད་བ། ཆོལ་ཁ་རིགས་གཅིག་ཁ་རི་ཁ་ཐུག་ཡིན། ཨ་ནི་གཅིག་ཡིན་གཉིས་ཡིན་བྱས་བྱས་ཁ་གི་དེ་གསུངས། དོན་དངོས་པོ་དེའི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་མ་ཐུབ་མཁན། སྤྱི་ཚོགས་འདི་ལ་དགོངས་པ་བཞེས་མ་ཐུབ་མཁན། དེ་འདྲའི་བྱས་བྱས། 2020་གི་འོས་བསྡུ་ནས་བཟུང་ནས་2026་གི་འོས་བསྡུ་བར་དུ་ནང་ལོགས་ལ། བྱབ་སྐྱེས་ཡོད་རེད། ང་ཚོ་ངོས་ནས། ཁས་ལེན་དགོས་རེད། ཁས་མ་ལེན་ན། མི་འདི་ཡ་ནི། མ་ཤི་དོན་དགོས་པ་མི་མ་རེད། སོང་ཙང་། བོད་རྩ་དོན། བོད་མི་རིགས། བཙན་བྱོལ་བོད་མིའི་སྒྲིག་འཛུགས། སྐྱབས་མགོན་རིན་པོ་ཆེ་བྱས་བྱས་ཁ་ལ་འཁྱེར་གྱི་ཡོད་ན། དེ་སེམས་པ་ལ་ཉར་བྱས། དེ་ལ་ཡར་བལྟས་བྱས། གོམ་པ་སྤོས་ནས་ཅིག་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཁ་ཅིག་གིས་དེ་ག་ཅིག་བདེ་པོ་འདྲ་པོ་བྱས་བྱས་བཤད་བྱས། ཨ་ནི་ཁ་རི་ཁ་ཐུག་ཡིན། ཁ་རི་ཁ་ཐུག་ཡིན་བྱས་ནས་འགྲོ་བསྡད་པ་ཡིན་ན། བོད་བསྟན་པ་ཆབ་སྲིད་གཉིས་ལ་གང་ཤེས། སྐྱབས་མགོན་རིན་པོ་ཆེ་ལ་གང་ཤེས། རང་ཉིད་སོ་སོ་ལ་ཡང་ཐུགས་ཕན་འདི་ རྩ་བ་རང་ནས་གསོད་ཀྱི་མ་རེད། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་རིགས་གཅིག་ཅིག་འུག་པ་ནང་བཞིན་ཕེ་རེ་རྒྱག་བྱས་ཕེབས་བསྡད་དགོས་རེད། དེ་ཕེབས་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་ང་ནི་ཡིན་ན་མཐོང་གི་མི་འདུག་རེད་བ། མི་ཟེར་མཁན་དྲང་དགོས་རེད། ཕྱེད་ཀ་ཤི་ནས་འགྲོ་དགོས་དགོས་ར་ང་ཚོ་རེད། སོང་ཙང་ཕྱེད་ཀ་དྲང་དགོས་རེད། ང་ནི་ཕེ་རེ་རྒྱག་དགོས་ཡས་ཀྱི་དོན་ཚན་དང་རྒྱུ་མཚན་འདྲ་བོ་ད་མཐོང་གི་མི་འདུག་ད་ཐང་ཆད་ཚར། གང་ཟེར་ན་ཕེ་རེ་རྒྱག་དགོས་ཡས་ཀྱི་ལམ་ཁ་འདི་ང་ཚོ་གིས་སྤྲད་པ་རེད། རྒྱབ་ཀྱི་བརྒྱུད་བྱས། 2020གི་འོས་བསྡུ་ནང་ལོགས་ལ་ཁ་ཅིག་ལྟ་དང་། 2020གི་འོས་བསྡུ་འདི་ལ་གི་ལ་མཚམས་ནང་སླེབས་བྱས། མར་ལོག་མཁན་གྱི་གང་ཟག་དེ་འདྲ་ཅིག་རེད་བ་ང་ཚོ། དེའི་རྗེས་ལ་2020གི་འོས་བསྡུ་འདི་དང་ཅིག་ལྟ་དང་། 2026གི་འོས་བསྡུ་འདིའི་ནང་ལོགས་ལ། ད་ངས་སྲིད་སྐྱོང་ཕར་ཕུད་ནས་སྤྱི་འཐུས་ཀྱི་འོས་བསྡུ་འདི་ཚོ་ནང་ལོགས་ལ་རྣམ་པ་ཚོ་ཅིག་གཟིགས་དང་། ཁ་གི་བོད་མི་རིགས་དེ་ངས་ཁྱེད་ཀྱི་སྐད་ཚང་། 2026གི་འོས་བསྡུ་འདི་དང་གཅིག་གཟིགས་དང་རེད་བ། སྤྱི་འཐུས་ཀྱི་འོས་བསྡུ། དམིགས་བསལ་གྱི་ངས་སྤྱི་འཐུས་འོས་བསྡུ་བཀའ་གནང་བཤད་ཡོད། ཁ་གི་བོད་མི་རིགས། བོད་རྒྱལ་ཁབ། བོད་མིའི་སྒྲིག་འཛུགས། ད་ཅི་ཞེ་པོ་ཅིག་བཤད་མཁན་ཧ་ལམ་མ་སོང་ན་ད། སང་ཉིན་རང་ཅིག་ཚང་མ་ལོ་ལས་དོན་གྲུབ་བཞག་གི་ཡ་བསམ་བསམ་རོགས་ཅིག་བཀའ་མོལ་གནང་དེ་ངས་རྐྱང་རྐྱང་ཅིག་རེད་དོ། དོན་དངོས་པོ་འདི་ལ། རང་ཉིད་སོ་སོ་ཕྲག་དོག་ཞེན་ཁོག་ང་རྒྱལ། གཏི་མུག་སྒང་ལ་ལ། ཨ་ནི། སེམས་པ་ན་ཁྱི་ཅིག་བཞེངས་དེ་ངས། སོ་སོ་གི་མིང་། སོ་སོ་ལ་ཆེ་མཐོང་སོ་སོ་གི་རྐུབ་བཀྱག་ཆེད་དུ་ཙམ་རེད་འདུག་མ་གཏོགས། བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་རྩ་བ་རང་རེད་མི་འདུག་ཨ། དགོངས་པ་ཡག་པོ་བཞེས་དགོས་ཀྱི་རེད། བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་དང་ཅིག་མང་པོ་ཅིག་བཤད་ཀྱི་ཡོད་ན། འོས་བསྡུ་སྐབས་ནང་ལ་ཆ་ཤས་ལེན་མཁན་མི་མང་ཚོ་གིས་ཏན་ཏན་ཁོ་རང་འདི་སྒང་ལོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད་བསམ་ཚར་བ་ཅིག་དྲན་གྱི་ཡོད་ད། ང་ཚོ་གི་2026གི་འོས་བསྡུ་གི་རྒྱུ་འབྲས་འདི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། འོས་བསྡུ་གི་རྒྱུ་འབྲས་འདི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ངས་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ཞུ་དགོས་ཡ་དེ། གང་ཟེར་ན། ང་རང་ཚོ་ནང་ཁུལ་ནང་ལོགས་ལ་ཧབ་ཐོབ་རྒྱག་རེད། བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་ཆེད་དུ་རེད་མི་འདུག་ཨ་ནི་ཞབས་བཅགས་འདི་གི་ཆེད་དུ་ལ་ཡ་ཧབ་ཐོབ་རྒྱག་མཁན་འདྲ་བོ། རེད་བ། བོད་མི་རིགས་དང་བོད་རྒྱལ་ཁབ། བོད་རྩ་དོན་སྒང་ལོགས་ལ་དགོངས་པ་བཞེས་མཁན་ཅིག་ཡོད་པ་ཡིན་ན། ང་ཚོ་དེ་འདྲའི་ཧབ་ཐོབ་རྒྱག་དགོས་མི་འདུག་ང་ཚོ་རེ་ཟུང་ཅིག་མར་ཕྱི་འཐེན་ཅིག་བརྒྱབ་བྱས། ཨ་ནི་དངོས་གནས་དྲང་གནས། ལྷག་བསམ་རྣམ་དག་གིས་བོད་མི་རིགས་དང་བོད་རྒྱལ་ཁབ་ལ། བོད་རྩ་དོན་ལ་ཡ། དགོངས་པ་ཅིག་བཞེས་བྱས། དེ་འདྲས་ཅིག་གི་ཧབ་ཐོབ་རྒྱག་མ་དགོས་ཐོག་ནས། མི་གཅིག་གིས་ཡ། སྐུ་ཚབ་བྱས་བྱས་བཏང་བཞག་པ་ཡིན་ན་འགྲིག་གི་འདུག་ཕར་ཕྱོགས་གཞན་གྱི་ངོས་ནས་ནི། བོད་མི་རིགས་དང་བོད་རྒྱལ་ཁབ་དང་བོད་རྩ་དོན་ཆེད་དུ་ལ་ཡིན། བསམ་བྱས་ལྷག་བསམ་རྣམ་དག་གིས། དངོས་གནས་དྲང་གནས། ཧབ་ཐོབ་རྒྱག་པ་གི་ངོ་བོ་ཙམ། ངོ་གདོང་འདྲ་བོ་ཅིག་མ་ཡིན་པས། སོ་སོ་གི་མར་ཕྱི་འཐེན་ཅིག་བྱས་བྱས། མི་གཅིག་བཏང་བཞག་པས་ན། ད་ཆའི་བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་ཆེད་དུ་ལ། ཏན་ཏན་ཁོ་རང་མི་གཅིག 2026གི་སྤྱི་འཐུས་གྲོས་ཆོད་ནང་ལོགས་ལ། སླེབས་ཐུབ་ཀྱི་ཡོད་རེད་བ། ད་འདི་བྱུང་ཡོད་མ་རེད། ད་འདི་འདྲའི་སྒང་ལོགས་ལ་ང་འདྲ་བོ་གཅིག་གིས་བསམ་ཚུལ་བཤད་ཡོང་དུས། བསམ་འཆར་འགྱུར་བ་ཐེབས་རེད། བསམ་འཆར་ཉག་ཆག་རེད། བསམ་འཆར་ང་གཅིག་རེད་གཉིས་རེད་གསུང་གི་རེད་བ། ཁྱད་པར་སྤུ་ཙམ་མེད། མི་རིགས་དང་རྒྱལ་ཁབ་ལ་ཡང་བསམ་བློ་ཅིག་བཏང་བྱས་ཐུགས་ཕན་ཅིག་གསོ་མི་ཡོང་ཨ་བསམ་བྱས། སོ་སོ་གི་བསམ་སྤྱོད་ཅིག་སྤུངས་བསྡད་ཀྱི་ཡོད་མ་གཏོགས། ཨ་ནི། རྐུབ་བཀྱག་གི་ཆེད་དུ་མི་100ལངས་ཀྱི་ཡོད་ན། གའི་སྐུ་ཅི་ཁྱད་པར་མེད། མི་100སླེབས་ཀྱི་མེད་ན་གའི་སྐུ་ཅི་ཁྱད་པར་མེད། བསམ་བྱས་བསྡད་བསྡད་པ་ཡིན་ན། འགྲིག་གི་ཡོད་རེད་བ། མ་འགྲིག་པ་གང་ཡང་ཡོད་མ་རེད། ད་འདི་འགྲིག་གི་མི་འདུག་འདི་མི་100ཐམ་པ་ཕར་བཞག་ནས་མི་གཅིག་ལ་རྐུབ་བཀྱག་འདི་རག་ས་མ་རེད་བསམ་ས་རུ་དྲན་བྱས། སེམས་པ་མ་བཟོད་ནས་ཡར་བཤད་དེ་ངའི་གང་ཟག་ཅིག་རེད་བ། སོང་ཙང་འདི་འདྲའི་ར་བ་ཅིག་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།